ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148་རབ་གནས་ལྕགས་གླང་ལོའི་བོད་ཟླ་9་པ་འཆི་མེད་ཚེས་པ་7་ནས་13་བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གསུམ་དང་འབྲིང་བ་གཅིག་ཡོད། དེ་ལྟར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་8་དང་ཕྱི་ཚེས་12་རེས་གཟའ་པ་སངས་ཉིན་འབྱུང་འཕྲོད་ས་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེར་དར་ཚེས་བཟང་བས་རླུང་རྟ་དར་ལྕོག་བཙུགས་ན་དགེ། དེ་བཞིན་རབ་ཏུ་བྱུང་བ་དང་རབ་གནས་བྱ་བ། ལྷ་རྟེན་བཞེངས་པ། གཉེན་སྒྲིག་བག་མ་གཏོང་བ། ཚོང་ལས་བྱ་བ། ཁང་མང་འདིང་བ། བུད་མེད་བསྒྲུབ་བྱའི་ལས། གཏར་སྲེག་སྨན་སྦྱོར་བྱ་བ། དཀར་ཕྱོགས་རིམ་གྲོ་འབད་པ་དང་ཞི་དང་རྒྱས་པའི་ལས་རྣམས་བཟང་། ཡིན་ཡང་དུས་འདིར་དུར་གྱི་གནམ་སྒོ་ཁེལ་བས་ཕུང་པོ་དུར་ཐབས་འཛེམ་པ་གནང་དགོས། རེས་གཟའ་པ་སངས་ནི་ལོ་རྟགས་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་དང་ལོ་རྟགས་རྟ་སྦྲུལ་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་སྟག་ཡོས་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན། བོད་ཚེས་9་དང་ཕྱི་ཚེས་13་རེས་གཟའ་སྤེན་པ་ཉིན་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་། དུས་འདིར་ཁང་པ་བརྩིག་སྲུང་བྱ་བ་དང་ཞལ་བཟོ་བ། ས་ཁ་ལམ་འཕྲང་གཅོད་པ། ཚེ་དང་གཡང་འགུགས་བྱ་བ། ནོར་ཕྱུགས་ལེན་པ། ཞིང་ལས་མེ་ཏོག་སྐྱེ་ཤིང་འཛུགས་པ། མིང་འདོགས་པ། ཁྱི་གསོ་བ། ས་བོན་འདེབས་པ། བྱིས་པའི་བསྒྲུབ་བྱའི་ལས་རྣམས་བཟང་། ཡིན་ཡང་སྐབས་འདིར་གཤེད་ཀྱི་གནམ་སྒོ་ཁེལ་བས་གཤིན་པོའི་ཆེད་དགེ་བའི་ལས་དང་སྟོན་མོ་སོགས་བྱོལ་བར་གྱིས། ཁྱད་པར་རེས་གཟའ་སྤེན་པ་ནི་ལོ་རྟགས་གླང་གི་བླ་གཟའ་དང་ལོ་རྟགས་སྟག་ཡོས་གཉིས་ཀྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་བྱི་ཕག་གཉིས་ཀྱི་གཤེད་གཟའ་ཡིན་པས་ཉིན་འདིར་ལས་དོན་ལམ་འགྲོ་ཞན། བོད་ཚེས་11་དང་ཕྱི་ཚེས་15་རེས་གཟའ་ཟླ་བའི་ཉིན་ཕྱི་དྲོ་ཆུ་ཚོད་3་པ་ནས་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་འབྲིང་། དུས་འདིར་ལྷ་ཁང་རྨང་གཞི་འདིང་བ་དང་། རབ་གནས་བྱ་བ། བླ་མར་ཕྱག་ཡོན་བླུ་སྨན་གསོལ་བ། སྨན་དཔྱད་བྱ་བ། ཁྱིམ་འཛིན་པ། དགེ་བཤེས་ཞི་རྒྱས་ལས་རྣམས་བཟང་། ཡིན་ཡང་ཉིན་དེར་རང་ཁྱིམ་དུ་མགྲོན་འབོད་བྱ་མི་རུང་། དེ་བཞིན་ནད་པར་གཏར་སྲེག་དང་མེ་རྒྱག་རྒྱུ་དང་གཤག་བཅོས་རིགས་འཛེམ་པ་གནང་དགོས། ཁྱད་པར་རེས་གཟའ་ཟླ་བ་ནི་ལོ་རྟགས་ཁྱི་ཡི་བླ་གཟའ་དང་ལོ་རྟགས་ལུག་གི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་བ་འདུག། བོད་ཚེས་13་དང་ཕྱི་ཚེས་17་རེས་གཟའ་ལྷག་པ་ཉིན་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་། ཉིན་དེར་རླུང་རྟ་དར་ལྕོག་བཙུགས་པ་དང་ཁྱིམ་གསར་འཛིན་པ། ལྷ་ཁང་རྟེན་བཞེངས་པ། གཡང་ལེན་བྱ་བ། ཞི་དང་རྒྱས་པའི་ལས། དབང་བསྐུར་བ་དང་རབ་གནས་བྱེད་པ། བསྟན་བཅོས་རྩོམ་པ། གཏར་སྲེག་བྱ་བ། ཞིང་ལ་འབྲུ་འདེབས་པ་དང་སྐྱེ་ཤིང་འཛུགས་པ། མོ་རྩིས་རྒྱག་པའི་ལས་རྣམས་བཟང་། འཛེམ་བྱ་གཙོ་བོ་ནི་བུ་ཡི་གནམ་སྒོ་ཁེལ་བས་ཕྲུ་གུའི་སྐྱེས་སྐར་སྟོན་མོ་དང་ཕྲུ་གུ་དམར་འབྱར་ཐོག་མར་ནང་ནས་ཕྱིར་འདོན་བྱེད་རྒྱུའི་རིགས་རྣམས་འཛེམ་པ་གནང་དགོས། རེས་གཟའ་ལྷག་པ་ནི་ལོ་རྟགས་བྱི་ཕག་གཉིས་ཀྱི་བླ་གཟའ་དང་ལོ་རྟགས་གླང་འབྲུག་ཁྱི་གསུམ་གྱི་སྲོག་གཟའ་ཡིན་པས་ལོ་རྟགས་དེ་ཅན་རྣམས་ལ་ལྷག་པར་བཟང་། ཡིན་ཡང་ལོ་རྟགས་རྟ་སྦྲུལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཞན། གོང་གསལ་ཚེས་བཟང་དེ་རྣམས་ཀྱི་བུམ་སྟོང་ནུབ་ཏུ་ཁེལ་བས་ཕྱོགས་དེར་བལྟས་ནས་ལས་དོན་བསྒྲུབ་རྒྱུ་སོགས་གནང་མི་རུང་། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་ཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན། བུམ་སྟོང་གི་ཉེས་པར་ཞི་བར་བྱེད་ཀྱི་ཡོད། དེ་བཞིན་བོད་ཚེས་8་ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་ལྟོ་ཆས་དེ་ངེས་པར་དུ་གནང་དགོས།